མུ་མཐུད་ནས་ཡིན་ད་ཏིས། ཕ་མ་ལབ་ཡ་དེ་ཚིག་དེ་ལབ་དུས་ག་ལ་ཏིས་ཨི་མོ་ཤི་ནལ་འགྲོ་ཆ་འགྲོ་དུ་ར་སྤྱིར་བཏང་གི། Everyone, welcome back to my channel. རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ན་མ་སྟེ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད་ར། ཨ་ནི་ང་རང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི། ད་ལྟ་བར་དུ་ངེད་ཀྱི་ཅེ་ནལ་དེ་ལ་ཨ་ནི་སབ་སི་ཀ་རའི་བར་ཉི་མ་ཉི་མ་ལ་དཔེ་མང་པོ་འཕར་ཤག་ཨ་ནི་ང་རང་དཔེ་དགའ་བོ་བྱུང་སོང་། ངེད་ཀྱི་བརྙན་ཐུང་ད་ལྟ་མང་པོ་བཟོས་ཡ་བཟོས་མེད་ར་ཡ། ཨ་ནི་བཟོས་ཡ་ཞེ་དྲག་རག་གི་མི་འདུག་ཡིན་ནའི་ང་རང་དུས་ཚོད་རག་པ་དང་ངས་བརྙན་ཐུང་ཅིག་ད་བཟོས་ན་ཡག་པོ་ཡོད་ཀྱི་རེད་བསམ་སོང་ར། ཨ་ནི། རྣམ་པ་ལྷན་རྒྱས་ཚོ་ངེད་ཀྱི་བརྙན་ཐུང་བཟོ་རྒྱུ་དེ་ལ་དཔེ་ཡག་པོ་རྒྱབ་སྐྱོར་བྱེད་ཀྱི་འདུག་ཨ་ནི་ངེད་ཀྱི་ཅེ་ནལ་བཟོ་རྒྱུ་དེ་ལ་ལའིཀ་བྱེད། ཀོ་མེན་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་ཀྱི་འདུག་སབ་སི་ཀ་རའིབ་དཔེ་མང་པོ་བྱས་ཤག་ད་ལྟ་བར་དུ། ང་རང་དཔེ་དགའ་བོ་བྱུང་སོང་། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ངེད་ཀྱི་ཅེ་ནལ་དེ་ལ་གལ་སྲིད་གསར་པ་འགྲོ་ཡིན་ན། ངེད་ཀྱི་བརྙན་ཐུང་དེ་ལ་གསར་པ་ཡིན་ན། ཨ་ནི་སྐུ་མཁྱེན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད་ར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གུས་མོ་ང་རང་གིས་མ་འོངས་པ་ལ་ཡང་བརྙན་ཐུང་མང་པོ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་དེ་རིང་གི་ངེད་ཀྱི་བརྙན་ཐུང་ལབ་ན་ཡང་ད་ག་ལབ་དགོས་རེད། ངེད་ཀྱིས་ག་རེ་བྱེད་དགོས་བསམ་སོང་ལབ་ན་ར། ག་ལབ་དགོས་རེད། ཨ་མ། ཨ་མ་ལབ་ཡ་དེ་ད་ཚིག་ཅིག་ཡོད་རེད་ད། ཕ་མ་ཟེར་མཁན། ཨ་མ་ཕ་མ། དེ་འདྲས་ཅིག་སྒང་ལ་ངས་དེ་རིང་གི་ད་ང་རང་གི་བསམ་ཚུལ་བརྗོད་ར། བསམ་ཚུལ་ཅིག་བརྗེ་ལེན་བྱེད་དགོས་བསམ་སོང་ར། ད་ཅིག་བསམ་ཚུལ་ཅིག་མར་བཤད་པ་ཡིན་ན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཏིས་ཅིག་ཏིས་ཅིག་ཕན་གྱི་རེད་བསམ་སོང་ར། ཨ་ནི་ད་གལ་སྲིད་འདི་ལ་ད་ནོར་འཁྲུལ་འགྲོ་ད་དེ་འདྲས་བྱུང་བ་འགྲོ་ཡིན་ན། ཨ་ནི་དགོངས་དག་ཞུ་རྒྱུ་ཡིན་ར། ག་ཅི་ན་འདི་ང་རང་གི་བསམ་ཚུལ་རང་འགྲོ་ཅིག་ཡིན། ད་བསམ་ཚུལ་ལ་འགྲིག་མ་འགྲིག་ག་རེ་ནས་བྱུང་སྲིད་ཀྱི་ར། ད་ངེད་ཀྱི་འདི་བདེན་པ་རེད། དེ་འདྲ་རང་རེད། དེ་ངས་ལབ་དགོས་མ་རེད་ར། བསམ་ཚུལ་ལ་འགྲིག་མ་འགྲིག་དེ་ཡོད་མ་རེད། བསམ་ཚུལ་དེ་བསམ་ཚུལ་རང་རེད་ར། དེ་ཕྱིར་ངེད་ཀྱི་བསམ་ཚུལ་ཅིག་ང་རང་གི་མྱོང་ཚོར་བྱུང་རྒྱུ་དང་། ང་རང་གི་ད་བསམ་ཚུལ་བརྗོད་ར། ངེད་ཀྱི་སྤྱི་ཚོགས་ཀྱི་མ་ལ་མཐོང་རྒྱུ་དེ་ང་རང་ལ་ག་རེ་ཚོར་ཡིན་པ་དེ་ད་ངེད་ཀྱིས་ཅིག་བཤད་ཐུབ་ན་བསམ་སོང་ར། ཅིག་བཤད་པ་དེ་གིས་ངས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེང་སང་གི་དུས་ཚོད་བརྗོད་ར། འོ་འདི་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ག་ཅི་ན་ང་རང་ཡང་ད་ལྟ་སློབ་ཕྲུག་ཅིག་ར། ཕྲུ་གུ་ཅིག་རེད། ང་རང་ཡང་ད་ལྟ་ཕ་མ་ད་ཆགས་ཡོད་མ་རེད་ར། ང་རང་ད་ལྟ་ཆང་ས་བརྒྱབ་ཡོད་མ་རེད། ཕ་མ་ཆགས་ཡོད་མ་རེད། ཡིན་ནའི་ཕ་མ་ལབ་ཡ་དེ་ག་འདྲས་ཀྱི་ཡིན་པ། ག་འདྲས་གལ་ཆེན་པོ་ཡིན་པ་དེ་འདྲས་ཀྱི་ད་ངེད་ཀྱི་ང་རང་ཚོར་སྣང་བྱུང་རྒྱུ་བརྗོད་ར། ང་རང་སོ་སོ་ཕ་མ་ཡོད་ར། ད་དེ་གང་ངས་ཅིག་བཤད་ཐུབ་ན་བསམ་སོང་ར། ཨ་ནི་ངེད་ཀྱི་ད་འགའ་ཤས་ཅིག་དེ་བྲིས་བཞག་ཡོད་ར། རྡོག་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 ག་འདྲས་རེད་ཅིག་ལབ་ཡོད། ད་དང་པོ་ཉིད་ལ་དེ་ག་ལབ་ན་ཕ་མ། ཕ་མ་ཟེར་ཡ་དེ་ག་རེ་ལབ་ན་ད། ཚང་མ་སོ་སོའི་བསམ་ཚུལ་ཁ་ཁ་ཡོད་ར། ཡིན་ནའི་ང་ཆེད་དུ་ཕ་མ་ལབ་ན་ད། Everything། ང་ཆེད་དུ་ད་ཕ་མ་ཟེར་མཁན་དེ་ད་དཔེ་གལ་ཆེན་པོ་ཡིན་ར། ད། Sorry། ནི་this ག་ལབ་ར། ཕ་མ་ཟེར་མཁན་དེ་སྐོར་ལ་བཤད་དུས་ག་ལ་རང་བཞིན་མེད་པ་ཅིག་ད་ག་ལབ་ར། ཨི་མོ་ཤི་ནལ་འགྲོ་ཆ་འགྲོ་ད་ད། ཨ་ནི། མུ་མཐུད་ནས་ཡིན་ད་ཏིས། ཕ་མ་ལབ་ཡ་དེ་ཚིག་དེ་ལབ་དུས་ག་ལ་ཏིས་ཨི་མོ་ཤི་ནལ་འགྲོ་ཆ་འགྲོ་དུ་ར། སྤྱིར་བཏང་གི་ཕ་མ་ལབ་ཡ་དེ་ཚིག་དཔེ་ཆེན་པོ་ར། དྲང་པོ་བཤད་ན། ཚིག་དེ་ད་ག་ལབ་དགོས་རེད། ཆེན་པོ་ཡང་རེད། དེ་པ་ཡང་སོ་སོ་མི་ཚེ་ནང་གལ་ཆེན་པོ་ཅིག་རེད་ར། དྲང་པོ་བཤད་ན། ང་རང་གི་ཕ་མ་ང་རང་ལ་བཀའ་དྲིན་ཆེན་པོ་ཡོད། དྲང་པོ་བཤད་ན་ར། ངའི་ཕ་མ་གཉིས་ང་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི། ཆུང་དུས་ནས་བྱས་ནས་ད་ངའི་ཕ་མ་གིས་དཀའ་ལས་མྱངས་རྒྱུ་བརྗོད་ར། དེ་ང་ཚོ་ཡིས་མཐོང་བསྡད་ཆུང་ཆུང་ནས་ར། ང་ཚོ་འགྲོ་ཆ་བཞག་ན་ཆུང་ཆུང་ནས་འཛིན་གྲྭ་དང་པོ་ནས་ད་ཧོ་སི་ཊེལ་ལ་བསྡད་ཡོད་ར། ད་ངས་ཧོ་སི་ཊེལ་ལ་བསྡད་རེད། ནང་ལ་བསྡད་ཡོད་མ་རེད། ཧོ་སི་ཊེལ་ལ་བསྡད་རེད། འཛིན་གྲྭ་དང་པོ་ནས་ད་ལོ་བདུན། ལོ་དྲུག་བདུན་ནས་ཁོ་ར་ད་ཕ་མ་དང་ད་རང་བུ་འགྲོ་བཞིན་བསྡད་ཡོད་ར། ད་དེ་སྐབས་ནས་ཁོ་ར་ང་ཚོ་ཕ་མ་ལབ་ཡ་དེ་ག་འདྲས་གལ་ཆེན་པོ་ཡིན་པ་དེ་ང་ཚོ་ཧ་གོ་གི་ར། སོ་སོ་ཚང་མ་རེད། ད་ང་འགྲོ་ཆ་བཞག་པ་ཡིན་ན་ང་འཛིན་གྲྭ་བདུན་པ་ཆགས་དུས་ག་ལ་ང་ཚོ་ད་པཱ་ལགས་འདས་གྲོངས་སུ་ཕྱིན་པ་ར། པཱ་ལགས་འདས་གྲོངས་ཕྱིན་དུས་ག་ལ་ནི་ནང་ལ་ཨ་མ་གཅིག་པུ་ལྷག་དུས་ག་ལ། ཨ་མ་འདི་དུས་ཕྲུ་གུ་དྲུག་སོང་ཡོད་ར། ང་ཚོ་ནང་ཕྲུ་གུ་དྲུག་ཡོད་རེད། བུ་གསུམ་དང་བུ་མོ་གསུམ་ཡོད་རེད། ཡིན་ནའི་ངའི་ཨ་མ་གིས་དེ་དུས་སྐབས་ད་ང་ཚོ་དཀའ་ངལ་འགྲོ་ལ་ནི་མང་པོ་མྱངས། ད་ཁ་ཆེ་ན་པཱ་ལགས་ནང་ནས་གྲོངས་རེད། ལོ་གཅིག་སྐོར་ར་ན་དེ་ནས་དཀའ་ངལ་མང་པོ་འཕྲད། པཱ་ལགས་ཁོ་རང་གྲོངས་རེད་ར། ཨ་ནི་དེ་དུས་ག་ལ་ང་ཚོ་ད་ཚོང་རྒྱག་ནས་ནི་འཚོ་བ་འགྲོ་སྐྱེ་བོ་ར། ད་པཱ་ལགས་ཞིང་ལས་བྱེད། ཨ་མ་ཚོང་རྒྱག་དེ་ནས་ཅིག་ད་འཚོ་བ་སྐྱེ་བོ་ར། པཱ་ལགས་ཀྱིས་ད་ཞིང་ལས་འགྲོ་བྱེད། ཨ་མ་ཡིས་ཚོང་འགྲོ་རྒྱག་བྱས་ནས་ང་ཚོ་ང་རང་ཚོ་གི་མི་ཚེ་དེ་འཚོ་བ་འགྲོ་སྐྱེ་བསྡད་པ་རེད། ཨ་ནི་པཱ་ལགས་ཧོབ་སྒང་ལ་ད་གྲོངས་འགྲོ་དུས་ག་ལ་ཅིག་སྙིང་རྗེ། ད་ཨ་མ་གཅིག་པུ་འགྲོ་ཞིག་ལྷག་ད་ང་ཚོ་ཕྲུ་གུ་དྲུག་ ཕྲུ་གུ་ཚང་མ་ད་ལྟ་དེ་དུས་སྐབས་ད་ཆུང་ཆུང་ད་རྦད་ཆུང་ཆུང་ང་འགྲོ་ན་འཛིན་གྲྭ་བདུན་པ་རེད། ངའི་སྤུན་ཀྱག་བུ་ཕྲུག་ཡིན་ན་ད་རྦད་ཆུང་བ་ར་ང་ལས་ཆུང་བ་རེད་ར། ངའི་ཨ་ཅག་ཆུང་ཆུང་ཚང་མ་ད་སློབ་གྲྭ་འགྲོ་དུས་ད་སློབ་གྲྭ་དུས་ཚོད་འགྲོ་རྒྱུ་ཨེ་འདྲ་འགྲོ་སྐབས་པ་ཅིག་རེད། ཨ་ནི་དེ་འདྲའི་སྐབས་ལ་ངའི་ཨ་མ་ལ་ཡོད་ར་ད། ཨ་མ་གིས་དཀའ་ངལ་ག་ཚོད་མྱངས་དེ་ང་ཚོ་གིས་ཧ་གོ་གོ་ར། ཡིན་ནའི་ད་ངའི་ཨ་མ་གིས་དཀའ་ངལ་དེ་མི་ལ་བཤད་ཀྱི་མ་རེད། ད་དེ་འདྲའི་དཀའ་ངལ་འཕྲད་འདུག་དེ་འདྲའི་བྱས་སོང་། ད་ཨ་འདྲའི་རོགས་པ་འགྲོ་དེ་འདྲ་བར་དུ་ཨ་ནི་ཨ་མ་ཡི་སློང་རྒྱུ་འགྲོ་ད་ཨ་འདྲའི་དཀའ་ལས་ཁག་པོ་རེད་ངའི་ཨ་མ་ཡི་ར། ཨ་ནི་ར། ཨ་ནི་དེ་དུས་ག་ལ་ཨ་མ་གཅིག་པོ་ཡིན་དུས་ག་ལ། ཨ་མ་ཡི་སྙིང་རྗེ་ད་ང་ཚོ་སྤུ་གུ་དྲུག་དེ་ད། ད་ལྟ་བར་དུ་གསོ་ཐུབ་པ་བྱུང་ཡོད་རེད་ད། སྤུ་གུ་ག་ལེ་ག་ལེ་བྱས་ནས་ར། དེ་དུས་ག་ལ་ད་ངའི་ཨ་མ་སྤུ་གུ་དྲུག་ལ་ད་དཔེ་ད་ཉི་མ་ག་ཅིག་དུས་ཚོད་ལ་ད་2007སྐབས་རེད་ད། 2007སྐབས་ངའི་པཱ་ལགས་གྲོངས་ར། ཨ་ནི་དེ་སྐབས་ད་ངའི་ཨ་མ་ད་དཔེ་དཀའ་ངལ་མང་པོ་འཕྲད་རེད་ར། ཨ་ནི་དེ་འདྲ་ཡིན་དུས་ག་ལ་ཕ་མ་ཟེར་མཁན་དེ་ད་ག་འདྲའི་གལ་ཆེན་པོ་ཡིན་པ་དེ་ཧ་གོ་གི་ར། དེ་རྗེས་ལ་ང་འཛིན་གྲྭ་བརྒྱད་པ་ཐོན་རེད། འཛིན་གྲྭ་བརྒྱད་པ་ཐོན་དུས་ག་ལ་བརྒྱད་པ་ཐོན་ནས་ད། ང་ཚོ་འགྲོ་སོང་བཏང་ག་ཞུ་ཞུ་ཡོད་མ་རེད་ནང་ལ། དེ་འདྲ་མེད་དུས་ག་ལ་ད་ང་ད་སློབ་གྲྭ་འགྲོ་གི་ཡིན་ལབ་ངའི་ཨ་མ་ལ་ར། སློབ་གྲྭ་འགྲོ་གི་ཡིན། ང་ཝཱ་ར་ཎ་སི་ལ་ཡ་ཊ་རའི་བྱེད་རེད། ཝཱ་ར་ཎ་སི་ལ་ཡ་ད་ཚུད་ཡས་ཀྱི་དེ་འགྲོ་ཕྱིར་ར་ཐབས་ཤེས་འགྲོ་ཕྱིར། དེ་ནས་ངའི་ཁ་ལ་རེད་ང་ཌལ་ཧོ་སི་སློབ་གྲྭ་འགྲོ་ཡ་ཡིན་ལབ་ར། ཌལ་ཧོ་སི་སློབ་གྲྭ་འགྲོ་ཡ་ཡིན་ལབ་ནི་ཨ་མ་ལ་ད་ངེད་ཀྱི་རེ་བ་འགྲོ་ཕྱིར་ཕྱིན་ཡ། ཨ་མ་སྙིང་རྗེ་ཡ་མ་མས་ཐབས་ཤེས་མང་པོ་བཏང་ད་ང་བཏང་སློབ་གྲྭ་ལ། ང་ཚོ་སྤུ་གུ་ཚང་མ་སློབ་གྲྭ་བཏང་ཐུབ་པ་བྱེད་ར་ཨ་མ་ཡི་ར། སྙིང་རྗེ་སློབ་གྲྭ་ལ་བཏང་། དེ་ནས་མ་བྱས་ང་ཨ་མ་དཔེ་བཀའ་དྲིན་ཆེན་པོ་མཐོང་གི་འདུག་ང་སོ་སོ་སློབ་སྦྱོང་བྱེད་འདོད་ཡོད་དེ་འདྲས་དེ་བྱས་ནས་ཨ་མ་གིས་བཏང་རེད་ར། སྙིང་རྗེ་དངུལ་མེད་ནས་ཐབས་ཤེས་བཏང་ཕར་ཚུར་ཕྱིན་ཨ་མ་ད་དུང་ང་སྐྱེས་སྐར་འགྲོ་ཚང་མ་ཕྱིར། ད་དེ་འདྲས་ཀྱི་ཕ་མ་ཟེར་མཁན་དེ་ད་དཔེ་རྩ་ཆེན་པོ་ར་དྲང་པོ་བཤད་ན། ཨ་ནི་དེ་འདྲས་པ་བྱས་ནས་ཨ་མ་ཡིས་ད་ང་འཛིན་གྲྭ་དགུ་པ་བཅུ་པ་11 12 དེ་ནས་མཐོ་སློབ་ཚང་མ་ཨ་མ་ཡིས་བཏང་ཐུབ་པ་རེད་ལས་ར། ཨ་ནི། ངའི་ཨ་མ་དངོས་གནས་ད། ངའི་ཨ་མ་གཅིག་པུ་མ་རེད་ར། འཇིག་རྟེན་ནང་ལ་ཕ་མ་ཡོད་པ་ཚང་མ་དཔེ་བཀའ་དྲིན་ཆེན་པོ་རེད་དངོས་གནས་ལས། ཕ་མ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། སོ་སོ་སྤུ་གུ་གསོ་ཐུབ་ཀྱི་རེད། ཨ་མ་འགྲོ་ཆ་བཞག་ན་ཟླ་བ་9སོ་སོ་སྤུ་གུ་གྲོད་ཁོག་ནང་ཉར་དགོས་རེད། ཟླ་བ་9ཉར་བ་དེ་ག་འདྲའི་དཀའ་ལས་ཡོད་རེད། ག་ཚོད་ན་ཟུག་ཡོད་རེད། དེ་ཕ་མ་མ་ཤི་ཨ་མ་གིས་མ་ཤི་ཚོར་ཐུབ་ཀྱི་མ་རེད་ར་འཇིག་རྟེན་འདི་ནང་ལ། དེ་ཡིན་དུས་ག་ལ། ཨ་མ་ཟེར་མཁན་དེ་དངོས་གནས་དཔེ་གལ་ཆེན་པོ་རེད་ར་དྲང་པོ་བཤད་ན། འཇིག་རྟེན་འདི་ནང་ཕ་མ་ཚང་མ་དཔེ་བཀའ་དྲིན་ཆེན་པོ་རེད། ཨ་ནི། ད་ལྟ་ང་ཚོ་གནས་ཐུབ་ཡ་དེ་དབུགས་ལེན་ཐུབ་ཡ་དེ། འཚོ་བ་སྐྱིད་པོ་བྱས་བསྡད་ཐུབ་ཡ་དེ་ཚང་མ་ཕ་མ་རང་གི་བཀའ་དྲིན་རེད་མ་གཞི། སོ་སོ་གཞན་པ་ཚོ་གང་ཅིའི་བཀའ་དྲིན་མ་རེད། ཕ་མ་མེད་ན་ད། འཇིག་རྟེན་འདི་ནང་ཕ་མ་ཟེར་མཁན་དེ་མེད་པ་ཡིན་ན་ད་ཚར་ད། གོང་ས་མཆོག་གིས་བཀའ་སློབ་ཅིག་ནང་གསུངས་ཡོད་རེད། ཕ་མ་ཟེར་མཁན་དེ་ཧ་ཅང་གི་གལ་ཆེན་པོ་རེད། མི་གཅིག་ཕ་མ་གཅིག་མེད་པ་ཆགས་ན་སོ་སོ་གི་དབུགས་བྱོས་ར། དབུགས་ལེན་དེ་འུ་དེ་མེད་པ་འགྲོ་ཁ་ཁ་ཆགས་པ་འགྲོ་གཅིག་པ་རེད་ད། ག་ཅི་ན་ན་ནང་དཔེ་བྱས་ན་ནང་འགྲོ་ཅིག་ཆ་བཞག་པ་ཡིན་ན་ཕ་མ་མཉམ་དུ་བསྡད་སྡོད་ད་ཉི་མ་གཅིག་ཨ་མ་ཕྱི་ལོགས་ཅིག་ཉི་མ་གཅིག་མཉམ་དུ་འགྲོ་ཡིན་པ་ཆ་བཞག་ད། དེ་དུས་སོ་སོ་ནང་ལ་སྟོང་པ་འགྲོ་ཚོར་གྱི་རེད་ད། སྟོང་པ་འདི་གིས་ད་སོ་སོ་ཧ་གོ་ཡ་ཆོག་ཕ་མ་ག་ཚོད་གལ་ཆེན་པོ་ཡིན་པ་དེ། དེ་འདྲའི་ཕ་མ་གིས་ད་ཕ་མ་ཟེར་མཁན་དེ་དཔེ་རྩ་ཆེན་པོ་རེད་གལ་ཆེན་པོ་རེད། ང་ཚོ་ཕ་མ་ཟེར་མཁན་དེ་ག་འདྲས་ཀྱི་གལ་ཆེན་པོ་ཡིན་པ་དེ་སོ་སོ་ཧ་གོ་ཐུབ་པ་བྱེད་དགོས་རེད་ར། ཨ་ནི། ངའི་ཨ་མ་ཡིན་ན་ང་རང་དཔེ་བཀའ་དྲིན་ཆེན་པོ་ཡིན། ང་མ་ཟད་ངེད་ང་རང་ཚོ་ངེད་ཀྱི་ད་ཅོ་ཅོ་ངའི་ཨ་ཅག་སྤུན་ཀྱག་པོ་ང་ཚོ་སྤུ་གུ་དྲུག་ཚང་མ་ལ་དཔེ་བཀའ་དྲིན་ཆེན་པོ་ཡིན་ར། ད། ངེད་ཀྱི་ད་དེ་བྱས་ན། ཕ་མ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་ཚང་མ་ཧ་གོ་ར། ཧ་གོ་ངེས་གོ་ངེས་ལ་འགའ་ཤས་ཀྱིས་ད་ང་རང་མཐོ་སློབ་དེ་འདྲ་འགྲོ་བྱེད་དུས་ག་ལ་དཔེ་མང་པོ་མཐོང་མྱོང་ཡོད། ཀོ་ལེཇ་སློབ་གྲྭ་ལ་ཡང་མཐོང་མྱོང་ཡོད། དཔེ་མང་པོ་མཐོང་མྱོང་ཡོད། སྤུ་གུ་ཟེར་མཁན་དེ་སྙིང་རྗེ། ཕ་མ་ལ་བརྩེ་བ་ཡོད་རེད་ད། ཕ་མ་ལ་བརྩེ་བ་ཡོད་རེད། ཕ་མ་ལ་བརྩི་བཀུར་རེད། ཡིན་ནའི་ཡང་སོ་སོ་ཕ་མ་ལ་སྐད་ཆ་བཤད་སྟངས་བརྗོད་ར་ག་རེ་ཡིན་ན་ཕ་མ་ལ། ཨ་མ་ཁྱོད་ཨ་མ་ཁྱོད་དེ་འདྲ་འགྲོ་གི་འདུག་ཨེ་འདྲ་ཚིག་བཤད་སྟངས་ཅིག་འདུག་ཨ། འདི་ཁོ་ར་གི་སྙིང་རྗེ་དེང་སང་གི་དུས་ཚོད་ད་21st century་རེད་ར། ཡིན་ནའི་ཡང་ད་འཛམ་གླིང་འགྱུར་བ་ཐེབས་ཡོད་རེད། མིའི་འགྲོ་སྟངས་བསྡད་སྟངས་ཚང་མ་འགྱུར་བ་ཐེབས་ཡོད་རེད། འགྱུར་བ་ཐེབས་ནས་ཨ་མ་གཅིག་རང་ར་ཨ་མ་འོ་དེ་རང་རེད། ཨ་མ་འགྱུར་བ་ཐེབས་ནི་ཡོད་མ་རེད། ཡིན་ནའི་སོ་སོ་ཨ་མ་འདི་ལ་ད། དེང་སང་དུས་ཚོད་འདི་ལ་དཔེ་ད་འགྱུར་བ་ཐེབས་ཤག་ར། དྲང་པོ་བཤད་ན་སོ་སོ་ཕ་མ་འགྲོ་ལ་ཡིན་ནའི་སྐད་ཆ་བཤད་སྟངས་དང་ཕ་མ་ལ་བྱེད་སྟངས་དང་དཔེ་འགྱུར་བ་ཐེབས་ཤག་ད། དེ་ངེད་ཀྱི་ད་རིང་ལབ་ཡ་དེ་ཕ་མ་ཉིན་མོ་ཡང་མ་རེད། གང་དགོས་ཅིག་མ་རེད། ཡིན་ནའི་ཨ་མའི་ཉིན་མོ་ལ་ནི་Happy Mother's Day་ལ་ནི་གཅིག་པོ་ལབ་དགོས་ཡ་དེ་འདྲ་ཡང་མེད་ར། Every day is a Mother Day་རེད་ར། ང་གཅིག་པོ་ཆེད་དུ་མ་རེད། ད་འཇིག་རྟེན་འདི་ནང་ལ་སྤུ་གུ་ཚང་མ། ཚང་མ་གི་ད་ཨེ་འདྲ་འགྲོ་ཞིག་རེད་ར། ཚང་མ་ཅིག་ཨེ་འགྲོ་ཞིག་ཡིན་ཤག་རེད། ཨ་ནི། དེ་བྱས་ནས་ད་རིང་ངེད་ཀྱི་ད་ཨ་མ་གི་ལབ་ཡ་དེ་ད་ག་འདྲའི་གལ་ཆེན་པོ་ཡིན་པ་འདུག་འདི་ང་ལ་ད་ངེད་ད་རིང་འགྲོ་ཅིག་བཤད་རོགས་ད། ཨ་ནི། སྤུ་གུ་སུ་ཡིན་ནའི་ད་སོ་སོ་ཕ་མ་ལ་སྐུ་མཁྱེན་ཡིན་གཅིག་མིན་གཅིག་ཕ་མ་ལ་ག་རེ་ཡིན་ནའི་ སོ་སོ་ཕ་མ་ལ་ར་ཕན་ཐོགས་ཀྱི་མེད་ནའི་ར། གནོད་མ་དགོས་རེ་ཞིག་ར། སྙིང་རྗེ། ཕ་མ་ཟེར་མཁན་དེ་དཔེ་བཀའ་དྲིན་ཆེན་པོ་རེད། སྙིང་རྗེ། ཕ་མ་ཟེར་མཁན་དེ་ཡག་པོ་སྡུག་ཅག་ལབ་ཡ་ཡོད་མ་རེད། ཕ་མ་ཟེར་མཁན་དེ་ཕ་མ་ཕ་མ་རེད། ངའི་ཨ་མ་སྡུག་ཅག་འདུག་ངའི་ཨ་མ་ཡག་པོ་འདུག་ལབ་ཡ་དེ་སོ་སོ་སེམས་པ་ཡིས་བཟོས་རྒྱུ་རེད། དྲང་པོ་བཤད་ན་ར། ཕ་མ་སུ་གང་ཅིག་སྡུག་ཅག་ཡོད་མ་རེད། ཕ་མ་སུ་གང་ཅིག་སོ་སོའི་སྤུ་གུ་ལ་གནོད་སྐྱེལ་ཡ་དང་དེ་འདྲས་ཀྱི་ཡོད་བསམ་བློ་ཡོད་དགོས་རེད་མ་རེད། གཙོ་བོ་དེ་ག་རེ། སོ་སོ་གི་བསམ་བློ། སོ་སོ་གི་བསམ་བློ་དེ་ནང་ལ་ར་ད་ག་ལབ་དགོས་རེད། ནེ་གེ་ཊིབ་པོ་ཡིན་ཊི་མང་དྲགས་ནས། ངའི་ཕ་མ་དེ་འདྲ་བྱས་ཡོད་ས་རེད། ངའི་ཕ་མ་དེ་འདྲ་བྱས་ཡོད་ས་རེད། ཨེ་འདྲ་འདྲ་བོ་གི་བསམ་བློ་མང་པོ་སླེབས་འདུག་ར། སོ་སོ་ཕ་མ་དེ་སྡུག་ཅག་རུ་མཐོང་བསྡད་ཡ་ཅག་མཚམས་མཚམས་ཨེ་འདྲ་མཐོང་གི་རེད། ཡིན་ནའི་འདི་ཚང་མ་སོ་སོ་གི་ཅིག་ནེ་གེ་ཊིབ་པོ་ཡིན་ཊི་རེད་ར། ཡ་སོ་སོ་བསམ་བློ་ཡག་པོ་བཏང་དགོས་རེད། ག་དུས་ན་བསམ་བློ་རྒྱུན་རིང་པོ་བཏང་། ང་ཨེ་འདྲ་བྱས་ན་ག་རེ་ཆོ་ཡོད་རེད། ངེད་ཀྱིས་འདི་བྱེད་རྒྱུ་ང་རང་རང་ལ་གྱོང་རག་ཡ་རེད། སོ་སོ་རང་ལ་གྱོང་རག་ཡ་རེད། སོ་སོ་ཕ་མ་ལ་སྐྱོན་བརྗོད་དགོས་རེད། སོ་སོ་དཀའ་ངལ་ད་རེད་ར། དེ་ནང་བཞིན་སོ་སོ་ཕ་མ་སེམས་པ་སྐྱོ་བཅུག་དུས་དེ་སྡིག་པ་ཆེ་ཤོས། དེ་འདྲ་འདྲ་བོ་ཅིག་བསམ་བློ་མང་པོ་སྐྱེ་འོང་། སོ་སོ་ཡ་སོ་སོ་རང་གིས་དང་པོ་ཉིད་ལ་བརྟག་དཔྱད་བྱེད་དགོས་རེད། ངེད་ཀྱི་བསམ་བློ་འཁོར་རྒྱུ་དེ་བདེན་པ་ཡིན་ན་མེད་ན། ངའི་ཨ་མ་དེ་འདྲ་ཡིན་ན། ངའི་ནང་མི་དེ་འདྲ་ཡིན་ན། ངའི་ཕ་མ་དེ་འདྲ་ཡིན་ན། སོ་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 ནང་ལོགས་ལ་བརྟག་ཞིབ་ཅིག་བྱེད་དགོས་རེད། བརྟག་ཞིབ་བྱེད། སོ་སོ་གི་བསམ་བློ་སླེབས། བསམ་བློ་སླེབས་དུས་ག་རེ་གཞི་ནས་སོ་སོ་ཡར་རྒྱས་འགྲོ་ཡོད་ད། ངའི་ཨ་མ་གིས་དེ་འདྲ་བྱེད་རྒྱུ་དེ་ང་ཕན་ཐོགས་ཡ་ཆེད་དུ་བྱེད་འདུག་ང་གི་ཆེད་དུ་བྱེད་འདུག་དེ་ནས་མ་ནས་ཅིག་སོ་སོ་གི་བསམ་བློ་བརྗེ་རོགས་དེ་ཡར་རྒྱས་འགྲོ་གི་རེད་ལབ་ཡ་ར། ངེད་ཀྱི་ལ་རེ། ངེད་ཀྱི་ད་ང་རང་གི་བསམ་ཚུལ་དེ་རེད། མ་གཞི་ངེད་ཀྱིས་ཁྱོད་ཚོ་ཚང་མ་ལ་དེ་འདྲ་བྱེད་དགོས་རེད་ལབ་ནས་ངེད་ཀྱིས་ལབ་ཀྱི་མེད་ར། ཡིན་ནའི་ངས་འདི་རེ་བ་བྱེད་ཀྱི་ཡོད། ཁྱོད་རང་ཚོ་ཨེ་འདྲ་བྱེད་ཡ་གི་འབད་བརྩོན་བྱེད་རོགས་བྱེད་ལབ་ནས་ར། ང་འདྲ་བོ་ཆ་བཞག་པ་ཡིན་ན། ད་ཨ་མ་ལ་ར། མཚམས་མཚམས་ཅིག་ཕ་མ་གིས་འགྲིག་མ་འགྲིག་ཆགས་ཀྱི་རེད། མཚམས་མཚམས་ལས་ཀ་འགྲོ་གི་ད་ཅིག་ག་རེ་ཡིན་ན། ཡིན་ནའི་འགྲིག་མ་འགྲིག་ཆགས་དུས་བ་ལ། སྐད་ཤུགས་ཆེན་པོ་བརྒྱབ་ནས་འགའ་ཤས་སྐད་རྒྱག་གི་ད། སྐད་ཤུགས་ཆེན་པོ་བརྒྱབ་ནས། ཨ་མ་དེ་འདྲས་མ་རེད། དེ་འདྲས་རེད། ཨ་མ་ཁྱོད་ཨེ་འདྲ་ཁ་ཆེམས་ཤིག་རྐུན་མ་འགྲོ་དེ་འདྲས་འགྲོ་ལབ་ཀྱི་ད། དེང་སང་དུས་ཚོད་ལ། ཨེ་འདྲས་ད། དེ་སོ་སོ་ནོར་འཁྲུལ་རེད་ར། དྲང་པོ་བཤད་ན། ཕ་མ་ལ་ག་ལེ་བྱས་ནས་ལབ་ཡ་ཡོད་ར། སྐད་ཆ་ཅིག་འགྲིག་གི་མེད་ན། ཨ་མ་དེ་འདྲས་མ་རེད། ཨ་མ་ཁྱོད་བྱས་ན་དེ་འདྲས་བྱེད་དགོས་རེད། དེ་འདྲས་བྱས་ན་ཨ་ནི་དེ་བྱས་ན་ཨ་ནི་ཨ་མ་ཁྱོད་ཏག་ཏག་རེད། ཨེ་འདྲས་བྱས་ནས་ག་ལེ་བྱས་ནས་ཡང་གསལ་བཤད་བྱས་ཡ་ཡོད་རེད་ལབ་ཡ་ར། ག་ཅི་ན་ན་ཕ་མ་ཟེར་མཁན་དེ་སྙིང་རྗེ་སེམས་པ་དཔེ་ཆུང་ཆུང་ཡོད་རེད། དྲང་པོ་བཤད་པ་ར། ཕ་མ་ཟེར་མཁན་དེ་སེམས་པ་ཆུང་ཆུང་ཡོད་རེད། སྙིང་རྗེ། འགྲམ་ལ་གཅིག་ལབ་པ་ཡིན་ནའི་ནང་ལོགས་སེམས་པ་ནི་དཔེ་གཙང་མ་གཙང་རྐྱང་བྱས་སེམས་པ་ཆུང་ཆུང་དཔེ་ཡོད་ར། དེ་འདྲ་ཡིན་དུས་བ་ལ། སོ་སོ་ག་དུས་ཡིན་ན་ཕ་མ་ལ་སྙིང་རྗེ་གཅིག་མ་ལབ་སྔོན་ལ་སྐད་ཆ་གཅིག་སྐད་ཤུགས་ཆེན་པོས་ད་ག་རེ་ཡིན་ན་གཅིག་མ་ལབ་སྔོན་ལ་བསམ་བློ་བརྒྱ་བཏང་ལབ་ཡ་ར། ཕ་མ་ཟེར་མཁན་དེ་ག་ཚོད་གལ་ཆེན་པོ་ཡིན་པ། ཕ་མ་མེད་ན་སོ་སོ་གནས་ཐུབ་ཀྱི་རེད་པས། འཇིག་རྟེན་འདི་ན་གནས་འོར་ཐུབ་མ་རེད། ཕ་མ་མེད་ན་ར། འགའ་ཤས་འགའ་ཤས་གནས་ཐུབ་ཀྱི་རེད་ད། འདི་ག་ཅི་ན་ན། སོ་སོ་གོམས་གཤིས་འདྲ་ཅིག་ཆགས་ནས། འགའ་ཤས་གོམས་གཤིས་ཆགས་ནས་ཕ་མ་མེད་མཁན་སྤུ་གུ། ཕ་མ་མེད་མཁན་གྱི་སྤུ་གུ་ཅིག་འདུག་དེ་ཚོ་ད་སོ་སོ་གོམས་གཤིས་ཆགས་ནས་ལྷག་བསྡད་འོར་སྙིང་རྗེ། གོམས་གཤིས་ཆགས་ནས་ད་མ་བྱེད་རང་བྱེད། དེ་ཚོ་ལ་བྱེད་ཐབས་ཞེ་དྲག་མེད་རེད། ཨ་ནི་དེ་ཚོ་ལ་སྙིང་རྗེ་ཕ་མ་འདྲ་ད་གཅིག་གིས་གཞན་པ་གཅིག་གིས་བྱམས་པོ་བྱེད་མཁན་རག་ན་སྙིང་རྗེ། ཁོང་ཚོ་ལ་ད་འུ་དེ་ཕ་མ་ག་ཅིག་བརྩེ་བ་ཡིན་བསམ་ནས་སོ་སོ་སྙིང་རྗེ་དཔེ་ད་ཁོ་རང་ཚོ་ངོས་ལེན་བྱེད་དགོས་ད་དེ་ཚང་མ་ཡ། ད་ཕ་མ་ཡོད་མཁན་གཅིག་སྤུ་གུ་འདྲ་ཡིན་ན། ད་སོ་སོ་ཕ་མ་ཡོད་པ་དེ་གིས་སྤོབས་པ་བྱས་ནས། སོ་སོ་སྤོབས་པ་བྱས་ནས་ཕ་མ་ག་ཅིག་དེ་ལ་ནོར་བུ་རྩ་ཆེན་པོ་ཞིག་བརྩིས་ནས་ག་དུས་ན་ར་གུས་ཞབས་བྱེད་དགོས་རེད་ཕ་མ་ལ། ཨ་ནི་ག་དུས་ན་བརྩེ་བ་བྱེད་དགོས་རེད། བརྩེ་དུང་བྱེད་དགོས་རེད། ངས་བྱེད་ཀྱི་ཡོད་མ་ལབ་ཀྱི་མེད། ཚང་མས་བྱེད་དགོས་རེད། ཡིན་ནའི་བྱེད་རྒྱུ་དེ་སོ་སོ་གིས་གང་ད་ཡག་ཐུབ་ཐུབ་བྱེད་ཡ་གི་འབད་བརྩོན་བྱེད་རོགས་བྱེད་ལབ་ཡ་ར། ད་ང་ཡི་དེང་སང་དུས་ཚོད་དཔེ་མང་པོ་མཐོང་སོང་སྙིང་རྗེ་པོ། ད་ང་ཚོ་གཞིས་ཆགས་འགྲོ་ད་ག་ཡིན་ན་བསྡད་དུས་དུ་མཐོང་གོ་ར། སློབ་གྲྭ་ཡིན་ནའི་མཐོང་གི་འདུག་ཕ་མ་མཉམ་པོ་ཕོན་ནང་ད་ཁ་པར་ནང་སྐད་ཆ་བཤད་ར། སྐད་ཆ་བཤད་སྟངས་དང་རེད། ཨ་ནི་ཕ་མ་མཉམ་དུ་ད་ནང་ལ་ཡིན་ནའི་ག་འདྲས་བྱེད་དུས་དེ་ང་ཚོ་ཧ་གོ་གི་ར། དེ་འདྲ་ཡིན་དུས་ག་ལ་ད་ངེད་ཀྱིས་ད་རིང་འདི་ཕ་མ་ག་ལ་ད་འོ་འདྲི་འགྲོ་ཅིག་ལབ་འོ་བསམ་ཟེར་ར། ཨ་ནི་ཕ་མ་ཡིན་ན་ཡང་། ཕ་མ་ཡིན་ན་ཡང་སོ་སོ་སྤུ་གུ་ནང་ལ་སྤུ་གུ་ག་ཚོད་ཡོད་ན་སྤུ་གུ་ལ་དབྱེ་མེད་མ་བྱེད་བྱས། ངའི་སྤུ་གུ་ལྔ་ཡོད། ང་སྤུ་གུ་ལ་གཉིས་ཡོད། ང་སྤུ་གུ་གཉིས་ཡོད། གཅིག་ལས་ཀ་བྱེད་དགོས། གཅིག་སློབ་སྦྱོང་ཡོད་མ་རེད། ལས་ཀ་ཡོད་མ་རེད་ལབ་རྒྱུ་དེ་ལ་ཞེ་དྲག་ཡ་མེད་བཏང་ཡ་འགྲོ་ད། སློབ་སྦྱོང་བྱེད་མཁན་ལས་ཀ་ཡོད་མཁན་དེ་ལ་ཏིས་ག་རེ་ཡིན་ནའི་ཟ་ཡ་བཏུང་ཡ་དང་ག་རེ་ཡིན་ནའི་ཡག་ག་སྤྲད་བསྡད་ཡ་དེ་འདྲ་ཨེ་འདྲ་དབྱེ་བ་རྒྱུན་ནས་མ་ཕྱེ་རོགས་བྱེད་ལབ་ཡ་ར། ག་ཅི་ན་ན། སྤུ་གུ་ལ་ཡང་ཡང་དེ་བསམ་བློ་ཅིག་ཡོད་རེད་ད། ངའི་ཕ་མ་གིས་དེ་འདྲ་བྱེད་འདུག་ང་ལ་ཡག་པོ་བྱེད་འདུག་ངའི་ཅོ་ཅོ་ལ་ཡག་པོ་བྱེད་འདུག་ལབ་ནས། སྤུ་གུ་དེ་གི་རང་བཞིན་མེད་ཀླད་པ་ནང་ལ་ཕ་མ་ག་ཅིག་ད་ནེ་གེ་ཊིབ་པོ་ཡིན་ཊི་སླེབས་འདུག་རང་བཞིན་མེད། དེ་གཅིག་ཡང་སོ་སོ་ཕ་མ་གིས་ཡང་བཟོས་འོར་ད་ཅིག་ར། སྤུ་གུ་ཀླད་པ་ནང་ཨེ་འདྲ་སླེབས་ཡ་ཅིག་ར། འདི་ཕ་མ་གི་ནོར་འཁྲུལ་རེད་ལབ་ཡ་ར། ཕ་མ་གིས་སྤུ་གུ་དབྱེ་མེད་སོ་སོ་ཕ་མ་སུ་གང་ད་ཨེ་འདྲ་མེད་ཀྱི་རེད་ར། ཡིན་ནའི་ཨེ་འདྲ་ཡོད་རེད་བསམ་གྱི་མི་འདུག་ནས་རྒྱ་གར་སྤྱི་ཚོགས་ནང་དེ་འདྲ་མང་པོ་ཡོད་རེད་ར། རྒྱ་གར་སྤྱི་ཚོགས་ནང་དེ་འདྲ་དཔེ་མང་པོ་ཡོད་རེད། ཡིན་བོད་པ་སྤྱི་ཚོགས་ནང་ད་གང་ཚང་དཔེ་ཉུང་ཉུང་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་གལ་སྲིད་དེ་འདྲ་ཡོད་མ་རེད་བསམ་གྱི་འདུག་ར། ངེད་ཀྱི་100%ནས་ད་99%ལབ་པ་ར་དེ་འདྲ་ཡོད་མ་རེད་བསམ་གྱི་འདུག་ར། ཡིན་ནའི་ཏིས་ཏིས་ད་ཡོད་སྲིད་ཀྱི་རེད་ར། དེ་འདྲ་ཡོད་པ་ཡིན་ན་ཨེ་འདྲ་མ་བྱེད་རོགས་བྱེད་ན་ར། དཔེ་བྱས་ན་ང་ཚོ་ནང་མི་ཆ་བཞག་ངའི་ཨ་མ་རེད་ན་སྤུ་གུ་དྲུག་ཡོད་ར། སྤུ་གུ་དྲུག་ཚང་མ་ལ། བརྩེ་བ་ཡིན་ནའི་རེད། བྱམས་སྐྱོང་ཡིན་ནའི་རེད། ག་རེ་ཡིན་ནའི་གཅིག་པ་གཅིག་རྐྱང་བྱེད་དགོས་རེད་ལབ་ཡ་ར། དབྱེ་མེད་ཅིག་ཡོད་མ་རེད་ལབ་ཡ་ཡིན། དེ་བྱས་ནས་སོ་སོ་ཕ་མ་སུ་ཡིན་ནའི་སོ་སོ་སྤུ་གུ་ལ་སྙིང་རྗེ། སྤུ་གུ་ག་ཅིག་ན་སྤུ་གུ་འགའ་ཤས་སྙིང་རྗེ། ང་ཚོ་མཛུབ་གུ་ལྔ་དེ་ཚང་མ་གཅིག་པ་མིན་ད། དེ་ནང་བཞིན་སྤུ་གུ་ཚང་མ་ག་ཅིག་བསམ་བློ་འཁྱེར་སྟངས་ལས་ཀ་བྱེད་སྟངས་ལྟ་བ་འཁྱེར་སྟངས་གཅིག་པ་ཡོད་མ་རེད་ལབ་ར། གཅིག་པ་མེད་དུས་ག་ལ་སྤུ་གུ་འོ་དེ་ལ་ཁོ་ལ་ཁྱད་ཆོས་གཞན་པ་ག་རེ་འདུག་ཁོ་གི་ག་རེ་ལ་ཡག་པོ་འདུག་འོ་དེ་ལ་དོ་སྣང་བྱེད་བྱས་འོ་དེ་ལ་ཡར་རྒྱས་བཏང་ཡ་དང་སྤུ་གུ་དེ་ག་ཅིག་ཁོ་ག་ཅིག་སྙིང་རྗེ་དམིགས་ཡུལ་ག་རེ་འདུག་དེ་ལ་དོ་སྣང་བྱེད་བྱས་འོ་དེ་བྱེད་ཐུབ་ཡིན་ན་སྤུ་གུ་ཁོ་རང་ག་ཅིག་དམིགས་ཡུལ་འགྲུབ། ཕ་མ་ཡང་སྤུ་གུ་ལ་དབྱེ་མེད་ཅིག་བྱས་ཅིག་ཏོ་འོ་དེ་བྱས་ཀྱི་དེ་འདྲས་ཀྱི་གོ་སྐབས་འགྲོ་འདྲ་རག་གི་མ་རེད་ལབ་ཡ་ར། ནི་ཕ་མ་ཚོ་ལ་ངེད་ཀྱི་རེ་བ་འོ་དེ་ཡིན། སོ་སོ་སྤུ་གུ་ལ་དེ་བྱམས་སྐྱོང་དང་བྱེད་ཀྱི་ཡོད་ཤག་ར། ཕ་མ་སུ་གང་ཅིག་དེ་འདྲས་ཡོད་དགོས་མ་རེད་ར། འཇིག་རྟེན་འདི་ན་ཚང་མ་ཕ་མ་སོ་སོ་སྤུ་གུ་ལ་དཔེ་བརྩེ་བ་ཡོད་རེད། དཔེ་བྱམས་སྐྱོང་ཡོད་རེད། འོ་དེ་ལབ་ཡིན། ཨ་ནི་ད་ངེད་ཀྱི་ད་རིང་གི་ད་རེ་འདུན་ལབ་ན་ལབ་ར། ད་ངེད་ཀྱི་རི་ཁུ་ཨེ་སི་ཊི་ལབ་ན་རེ་འདུན་འདི་ག་རེ་ཡིན་ལབ་ན། འཇིག་རྟེན་འདི་ན་ཡོད་པའི་ཕ་མ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ག་ཅིག་ཐུགས་རྗེ་གནང་ལབ་ཡོད་ལབ་ན་ང་ཚོ་འཇིག་རྟེན་འདི་ན་གནས་ཐུབ་པའི་གི་ཕ་མ་དང་ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རང་རེད། མ་གཞི་གཞན་པ་སུ་གང་ཅིག་བཀའ་དྲིན་མ་རེད། ང་ཚོ་རྒྱ་གར་ལུང་པ་ལ་གནས་ཐུབ་པའི་དེ་དང་ཕྱི་རྒྱལ་ལུང་པ་ག་ག་ས་གནས་ཐུབ་པའི་དེ་༸གོང་ས་མཆོག་རང་གི་བཀའ་དྲིན་རེད། ང་ཚོ་འཇིག་རྟེན་འདི་ནང་ལ་སླེབས་ཡ་དེ་ཕ་མ་གཉིས་རང་གི་བཀའ་དྲིན་རེད། ངེད་ཀྱི་ད་ལྟ་ཨ་མ་ཨ་མ་རང་ལ་དེ་རེད། མ་གཞི་ཁ་ཅིག་ན་ང་རང་ལ་ཨ་མ་གི་བཀའ་དྲིན་ཆེན་པོ་རེད་བ། དེ་ནང་བཞིན་པཱ་ལགས་ད་ཡང་དེ་གམ་གྱི་དཔེ་བཀའ་དྲིན་ཆེན་པོ་རེད་ར། ངེད་ཀྱི་འུ་ཅག་ཕ་མ་གཉིས་ཀ་དཔེ་བཀའ་དྲིན་ཆེན་པོ་རེད་ལབ་ནས་ལབ་ཡོད་ར། ཕ་མ་གཉིས་ཀ་ཅིག་དཔེ་བཀའ་དྲིན་ཆེན་པོ་རེད། སོ་སོ་ཕ་མ་གི་བཀའ་དྲིན་ཆེན་པོ་དེ་ནམ་རྒྱུན་ནས་དྲན་པ་བྱས་ཡོད་མ་རེད་ལབ་ཡ་ར། སོ་སོ་རྗེས་མ་ལས་ཀ་བྱེད་འོ་ཅིག་བྱེད་རྐང་པ་ལངས་ཚར་ན་ཡང་སོ་སོ་ཡང་ཕ་མ་ཆགས་ཀྱི་རེད་ར། ཕ་མ་ཆགས་ཀྱི་རེད། རྒན་གོག་ཆགས་ཀྱི་རེད། ཨ་ནི། སོ་སོ་ཡང་གཅིག་པ་གཅིག་རྐྱང་ལམ་ཀ་འོ་དེ་རང་ལ་འགྲོ་ཡ་རེད། དེ་འདྲ་ཡིན་པ་སོང་ཙང་། ཕ་མ་གིས་ག་རེ་ལབ་པ་དེ་ཉན་ཡ་དང་ཕ་མ་ལ་གུས་ཞབས་བྱེད་ཡ་དང་ཕ་མ་ལ་ཡིན་གཅིག་མིན་གཅིག་བརྩེ་བ། དཔེ་ད་ཕ་མ་ལ་ར་ཕན་མ་ཐོགས་ནས་གནོད་མ་སྐྱེལ་རོགས་བྱེད་ལབ་ར། ག་དུས་ན་སྙིང་རྗེ་ཕ་མ་ཟེར་མཁན་དེ་སྙིང་རྗེ་དཔེ་བཀའ་དྲིན་ཆེན་པོ་རེད་ར། ང་ཆེད་དུ་ཡིན་ན་ཕ་མ་ཡོད་ཡོད་བཀའ་དྲིན་ཆེན་པོ་ཡིན་ད། ང་ད་ལྟ་དེ་གམ་ཆགས་ཡ་དེ་ར་ཕ་མ་རང་གི་བཀའ་དྲིན་ཡིན་ལབ་ཡིན། ཨ་ནི་ངེད་ཀྱི་ཕ་མ་གཉིས་ང་རང་གི་ཕ་མ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ད་དེ་རིང་གི་ད་ང་རང་གི་བརྙན་ཐུང་འདྲ་བོ་ཞིག་ད་འདི་ཙམ་འདྲ་བོ་ཞིག་ཡིན། ད་མང་པོ་བཤད་ན་ད་ཉོབ་འགྲོ་ར། མི་ཚང་མ་མང་པོ་བཤད་ན་ཡང་དགའ་བོ་བྱེད་ཀྱི་མ་རེད་ར། ཨ་ནི་དེ་རིང་གི་ངེད་ཀྱི་བརྙན་ཐུང་འདི་ད་འདི་ཙམ་འདྲ་བོ་ཞིག་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་གསར་པ་འདྲ་བོ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། ཨ་ནི་ང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་བ་འདི་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་ངེད་ཀྱི་རྗེས་ཀྱི་བི་ཌིའོ་འདི་ལ་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། Bye bye.